ཡོངས་ལ་སྔ་དྲོ་བདེ་ལེགས། ང་ན་སེང་གེ་ཡིན། ད་ལན་འདི་ལ་ངས་རྣམ་པ་ཚོ་ལ་འདུག་པར་ཅིག་བཏང་བཞག་ཡོད། ཨ་ནི་འདི་སྐད་འཕྲིན་འདི་ནང་ལོགས་ལ། དེ་འདྲ་འདི་ག་ཆེད་དུ་ལབ་ན། ཅིག་རྣམ་པ་ཚོ་དོ་སྣང་བྱེད་དགོས་ཀྱི་གནས་སྟངས་འདུག་ཆགས་ཡོད་འདུག་ད་ལྟ་རྒྱ་གར་མངའ་སྡེ་ཁ་ཤས་ཀྱི་ནང་ལོགས་ལ་དེ་འདྲ་ན་ཚ་ཅིག་དར་ཁྱབ་ཕྱིན་པའི་ཕྱིན་དང་ཕྱིན་བཞིན་པའི་སྒང་ལ་རེད་ཤག་འདི་རྣམ་ཚོ་འདས་གྲོངས་སུ་ཕྱིན་མཁན་མང་པོ་འདུག་འདི་ན་ཚ་ག་ཆེད་དུ་ན་ང་ཚོས་ཀྱི་ད་Guillain-Barré syndrome ལབ་ཀྱི་རེད་ར། འདི་ན་ཚ་འདི་ག་འདྲས་བྱུང་སྟངས་བརྗོད་ར། བྱུང་རིམ་འདི་ག་འདྲས་ལབ་ན་ད་ང་ཚོས་ཀྱི་ནད་འབུ་ཡོད་ར། བེག་ཊི་རི་ཡ། བེག་ཊི་རི་ཡམ་གྱི་བརྒྱུད་བྱས་ར། ཨ་ནི་Campylobacter jejuni ལབ་ནས་ནད་འབུ་ཅིག་གི་མིང་ཡོད་རེད། འདི་ནད་འབུ་འདི་གང་ནས་བྱུང་རྒྱུ་ལབ་ན་མང་ཆེ་ད་ང་ཚོས་ཀྱི་ཀོ་སི་སླེབས་ས་རུ་རྒྱུ་རྐྱེན་གཙོ་བོ་དེ་ང་ཚོས་གཅིག་ང་ཚོས་ཀྱི་པོལ་ཊི་ཕར་མིང་ད་ཅི་ཀིན་ཡོད་ར། ཅི་ཀིན་རིགས་དེ་ཚོ་ཚོད་ལ་མ་ཚོད་ལ་ཅིག་ང་ཚོས་ཀྱི་ཟ་དུས་སྐབས་སུ་ལ་དེ་འདྲས་ཀྱི་བརྒྱུད་བྱས་ཨ་ནི་འདི་ནད་འབུ་དེ་ཁྱབ་འགྲོ་གི་ཡོད་རེད་ར། ད་འདི་ནད་འབུ་དེ་ང་ཚོའི་གཟུགས་པོ་ནང་ལ་ཁྱབ་བྱས་ཨ་ནི་ང་ཚོའི་གི་གཙོ་བོ་ང་ཚོའི་གི་གཟུགས་པོ་ནུས་སྟོབས་ཡོད་ར། ཨི་མུ་ནི་ཊི་ལབ་ཡིན་ར། འོ་དེ་གི་ཨི་མུ་ནི་ཊི་གི་རེ་སི་པོན་སི་དེ་ལ་ལམ་སང་ང་ཚོའི་གི་ཨེ་ཊེག་བྱས་བྱས་དམིགས་བསལ་གྱི་ང་ཚོ་ད་རྩ་རྒྱུད་ཡོད་ར། པེ་རི་ཕེ་རལ་ནར་ཝི་ལབ་ཡིན་ར། རྩ་རྒྱུད་པེ་རི་ཕེ་རལ་ནར་ཝི་ལབ་ན་རྩ་རྒྱུད་དེ་ག་འདྲས་ལབ་ན་ང་ཚོའི་གི་ཀླད་པའི་ནང་ལོགས་དང་ཨ་ནི་ཅིག་ཀླད་པའི་དང་ང་ཚོའི་གི་རྒྱབ་ཀྱི་རུས་པ་ཡོད་ར། སི་པའི་ནལ་ཀོཌ་ལབ་ཡིན་ར། དེ་ར་གཉིས་ཀྱི་ཕྱེ་བྱས་འདུག་ཕྱི་ལོགས་ཀྱི་གཟུགས་པོའི་ནང་ལོགས་ཀྱི་རྩ་ཡོད་ར། ད་ང་ཚོའི་གི་ཀླད་པའི་ནས་འདུག་མེ་སེ་ཇི་བརྡ་ལན་ཅིག་སྤྲད་དུས་སྐབས་སུ་ལ་གཟུགས་པོའི་ནང་ལོགས་ཀྱི་རྩ་གི་བརྒྱུད་བྱས་ཨ་ནི་ང་ཚོའི་གི་གཟུགས་པོའི་ནང་ལོགས་ལ་རེ་སི་པོན་སི་ཅིག་སྤྲད་དུས་འོ་དེ་རྩ་དེ་ལ་ནི་གནོད་སྐྱོན་བྱུང་གི་འདུག་བ། འོ་དེ་བྱུང་བྱས་ཀྱི་ད་ང་ཚོའི་གི་ག་ལབ་དགོས་རེད། ནད་གཞི་གི་མཚན་རྟགས་ག་རེ་ག་རེ་སྟོན་གྱི་ལབ་ན་དེའི་བརྒྱུད་བྱས་ཨ་ནི་ང་ཚོའི་གི་གཟུགས་པོའི་ནང་ལ་མ་སལ་སི་ཡོད་ར། དེ་ཚོའི་གི་སྐྱོ་བོ་ཆགས་བྱས་འོ་དེ་གི་སྐྱོ་བོ་བྱུང་རིམ་ག་འདྲས་བྱུང་ལབ་ན་ང་ཚོའི་གི་རྐང་པ་ཡར་འདུག་ཟེར་ར། རྐང་པ་གི་ཡར་འགྲོ་བྱས་ཨ་ནི་གཟུགས་པོའི་གང་ཆ་ཚང་ཅིག་ལ་མ་སལ་སྐྱོ་རུ་འགྲོ་ཡ་དང་ཨ་ནི་རྐང་པ་དང་ལག་པ་མཐིལ་གྱི་འོག་ལ་ང་ཚོའི་གི་ཨ་ནི་ཅིག་ཨི་ཙི་གུ་རུ་ལངས་ངེས་འགྲོ་དང་ཊིང་གི་ལིང་སེན་སེ་ཤན་འགྲོ་དང་ཨ་ནི་ཅིག་ཁབ་བཙུགས་རྒྱུ་གི་དེ་འདྲའི་ཚོར་བ་དེ་འདྲ་དང་ཨ་ནི་ཅིག་མཚམས་མཚམས་རྐང་པ་ལག་པ་ལ་ཚོར་བ་ཅང་མ་སླེབས་བྱས་འདུག་གནས་སྟངས་དེ་འདྲའི་སེན་མོ་རྒྱག་ན་བས་ང་ཚོ་ཚོར་བ་མ་སླེབས་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་འོ་དེ་འདྲ་ཆགས་ཀྱི་རེད་ར། འདིའི་བྱས་མཉམ་དུ་ལ་ང་ཚོའི་གི་མཆིལ་མ་མི་རྒྱུ་དང་དཀའ་ལས་ཁག་པོ་དང་བྱས་དབུགས་གཏོང་ལེན་བྱས་དཀའ་ལས་ཁག་པོ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲའི་ད་ལྟ་རྣམ་པ་ཚོ་ད་ལྟ་ཨ་ནི་གལ་སྲིད་དེ་འདྲ་ལ་ཨ་ནི་རྒྱུན་རིང་པོ་ལྷག་པ་ཞིག་ན་ང་ཚོའི་པེ་ར་ལའི་ཛི་བྱས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ར། ག་ན་རྩ་རྒྱུད་དང་འབྲེལ་བའི་གི་ནད་གཞི་ན་ཚ་དེ་ཁྱབ་ཀྱི་འདུག་དེ་འདྲའི་རྣམ་པ་ཚོ་དོ་སྣང་གནང་རོགས་གནང་ཞུ་ཡ་ར། ད་ལྟ་ང་ཚོའི་གི་ལོ་གསར་སླེབས་ཡོད་རེད། རྣམ་པ་ཚོ་ད་ཕྱི་ལོགས་ལ་ཅིག་ཉོ་ཆ་རྒྱག་ག་འགྲོ་དུས་ཕྱི་ལོགས་ལ་ཡར་མར་འགྲོ་དུས་ཙམ་པ་ལ་ང་ཚོའི་གི་དམིགས་བསལ་གྱི་ད་KFC ཅི་ཀིན་ཡིན་ན་འདྲ་ད་ཕྱི་ལོགས་ཀྱི་རིགས་ཀྱི་ང་ཚོ་ཟ་ཁང་ནས་ཁ་ལག་ཤ་ཟ་ཡ་དེ་འདྲ་ར། ཅི་ཀིན་གནས་སྐབས་རིང་ང་མ་མཆོད་ན་ཡག་པོ་ཡོད་རེད་ཞུ་ཡ་ར། ག་ན་ང་ཚོའི་གི་ཁོང་ཚོའི་གི་ཟ་ཁང་ནང་ལོགས་ལ་ཤ་ག་འདྲ་ཚུད་ཀྱི་མེད་ང་ཚོ་མགོ་ཚོས་ཀྱི་མ་རེད། དེ་འདྲ་ཡོད་དུས་དམིགས་བསལ་གྱི་དོ་སྣང་གནང་རོགས་གནང་ལབ་ར། རྗེས་ལ་སོ་སོ་སླེབས་ཚར་ན་ཡང་ཕྱི་དྲགས་ཤག་ལབ་ཡ་དེ་འདྲའི་གནས་སྟངས་མ་ཆགས་བྱས་གནས་སྐབས་རིང་ང་ལ་སོ་སོའི་གི་ཅི་ཀིན་ཟ་མ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། གལ་སྲིད་ཞུ་འདོད་པ་ཡོད་པ་ཞིག་ན་ཡག་པོ་བྱས་ནས་བཙོས་རོགས་གནང་ར། གཙང་མ་ཡག་པོ་ཆུ་ཤ་བཏང་བྱས་གཙང་མ་ཡག་པོ་ཞིག་བཙོས་བྱས་ནས་མཆོད་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་དོ་སྣང་གནང་དགོས་གནས་སྟངས་ཆགས་ཀྱི་འདུག་ངས་རྣམ་པ་ཚོ་ལ་ཅིག་ག་ལབ་རེད། དངངས་སྐྲག་སྐྱེས་ཏེ་དེ་འདྲའི་གནས་སྟངས་མ་རེད། ཡིན་ནའི་སོ་སོ་གི་ཡང་སྔོན་ནས་ཅིག་འདི་འདྲའི་ན་ཚ་དེ་འདྲའི་སྒང་ལ་ཅིག་ཡོན་ཏན་ཅིག་རག་འགྲོ་ན་སོ་སོ་གི་ཡང་དོ་སྣང་བྱེད་ཡས་ཀྱི་ཡང་ད་གང་མང་ང་ཅིག་ཆགས་འགྲོ་ར། དེ་ཡིན་རྣམ་པ་ཚོ་ལགས་སོ། གཟབ་གཟབ་གནང་རོགས་གནང་། ས་སྐྱ་གཞིས་མི་ཡོངས་ལ།